བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11དང་ཕྱི་ལོ་2020ལོའི་ཟླ་བ་3པའི་ཚེས་པ་5། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་ནད་དུག་དང་འབྲེལ་མང་ཚོགས་ལ་གསལ་བཤད་ཁག་ཅིག་གནང་བའི་སྐོར་དང་། ཏོག་དབྱིབས་ནད་དུག་ཁྱབ་གདལ་རྐྱེན་པས་ལྔ་དང་50ཕྱི་རྒྱལ་བོད་རིགས་ཚོགས་པ་ཁག་གི་ཚོགས་འདུ་ཕར་འགྱངས་གནང་བའི་སྐོར། བོད་ནི་ལོ་ལྔ་བསྟུད་མར་འཛམ་གླིང་ནང་རང་དབང་མེད་པའི་རྒྱལ་ཁབ་ཨང་གཉིས་པར་ཐོན་པའི་སྐོར། རྒྱལ་ཚོགས་ཀྱི་ཚོགས་འདུར་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ལས་འགུལ་བར་དྲག་གནོན་བྱེད་བཞིན་པའི་གནད་དོན་གླེང་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གསན་རོགས་གནང་། རྒྱ་ནག་གཙོ་བོར་གྱུར་བའི་འཛམ་གླིང་རྒྱལ་ཁབ་གང་སར་ཏོག་དབྱིབས་ནད་དུག་རྐྱེན་པས་ནད་པ་མང་པོ་འདས་གྲོངས་དང་། དེ་ལས་གྲངས་འབོར་མང་བར་ནད་རྟགས་ཐོན་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ནས་ཐུགས་འཚབ་ཆེན་པོ་གནང་བ་དང་སྦྲགས། བོད་མི་མང་ཚོགས་སྤྱི་ལ་ཏོག་དབྱིབས་ནད་དུག་དང་འབྲེལ་གསལ་བཤད་ཁག་ཅིག་གནང་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་ཕུར་བུའི་ཉིན་རྡ་ས་གངས་སྐྱིད་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ། དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་སྐོང་ཚོགས་གནང་བ་དང་། སྐབས་དེར་གཙོ་བོ་བཞུགས་སྒར་རྡ་རམ་ས་ལར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་སྔར་རྒྱུན་བཞིན་འཚོགས་རྒྱུ་ཡིན་པ་དང་། དེ་མཚུངས་བོད་མི་གནས་ཡུལ་ས་གནས་སོ་སོའི་ནང་ས་གནས་གཞུང་གི་ལམ་སྟོན་དགོངས་དོན་ལྟར་གསུམ་བཅུའི་དུས་དྲན་བརྩི་སྲུང་དགོས་པར་ལམ་སྟོན་འདི་འདྲ་ཕེབས་ཡོད་པ་རེད། དང་པོ་དེ་འདི་རེད། ད་ཏོག་དབྱིབས་ནད་འབུ་ད་རྒྱ་ནག་ལ་འདུག་ཐོན་བྱས་རྒྱལ་ཁབ་མང་པོ་ཅིག་ལ་དེའི་གི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། མི་མང་པོ་ཅིག་གི་སྲོག་ལ་སྐྱོན་ནས་འདུག་ཆོག་བསྡད་ཤག་མི་མང་པོ་ཅིག་ད་ལྟ་ཡིན་པར་ཀྱང་དཀའ་ངལ་མུ་མཐུད་འཕྲད་བསྡད་ཡོད་རེད། དེ་ལ་བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པར་ཡིན་ན་སེམས་འཚབ་ཆེན་པོ་ཅིག་འདུག་བྱེད་ཀྱི་ཡོད། འདི་ཅིག་གང་མྱུར་ཅིག་ཡག་པོ་ཅིག་དྲག་སྐྱེད་ཡོང་ཡས་དང་། མི་ནད་པ་ཚང་མ་དྲག་སྐྱེད་ཡོང་ཡས་དང་། གནས་སྟངས་དེ་ཚང་མ་ཡར་རྒྱས་ཡོང་ཡས་ཀྱི་རེ་བ་དང་སྨོན་ལམ་འདུག་ཟེར་ཞུ་གི་ཡོད། གཉིས་པ་དེ་ད་ལྟ་གལ་ཆེ་ཅིག་ག་རེ་ཆགས་ཟེར་ན། རིང་མིན་ད་ལྟ་གསུམ་བཅུའི་དུས་དྲན་འདི་འདུག་ཟེར་སླེབས་བསྡད་ཀྱི་ཡོད་རེད། ད་གསུམ་བཅུའི་དུས་དྲན་འདི་བོད་པ་ཚང་མས་ཀྱི་རྒྱ་གར་རེད། བལ་ཡུལ་རེད། ཅིག་རྒྱལ་ཁབ་ཚང་མའི་ནང་ལོགས་ལ་བོད་པ་ཚང་མས་ཀྱི་སྲུང་བརྩི་བྱེད་བསྡད་ཀྱི་ཡོད་རེད། འདི་དུས་ཚོད་འདི་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡིན་པར་བྱས་ན། དུས་ཚོད་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་དང་ལྡན་པའི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། གསུམ་པ་དེ་སྲུང་བརྩི་བྱས་ཏེ་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡིན་པར་བྱས་ན། འཆར་གཞི་གཞིར་བཟུང་ཐོག་ནས་བོད་དེ་སྲུང་བརྩི་ཞུ་ཡས་ཡིན་ཞེས་དུ་ཞུ་ཡས་ཡིན། དེ་ཡང་ས་གནས་ཁག་ནང་ལོགས་ཡིན་པར་བྱས་ན་སོ་སོ་སོའི་གོ་སྒྲིག་ཞུས་པ་དེ་འདི་བྱས་སྲུང་བརྩི་ཞུ་ཐུབ་པར་བྱས་ན་ཁོ་ཡག་པོ་ཡོད་པ་དང་། ཡིན་ནའི་དེའི་ནང་ལོགས་ལ་ང་ཚོ་ཚང་མས་ཀྱི་གཟབ་གཟབ་བྱེད་དགོས་པ་ཅིག་ག་རེ་ཡིན་ཟེར་ན། ས་གནས་ཀྱི་གནས་བབ་ལ་གཞི་བཟུང་གི་ཐོག་ནས་ང་ཚོ་སྲུང་བརྩི་ཞུ་ཡས་ཅིག་བྱས། དེ་དང་མཉམ་པོ་ལ་ས་གནས་གཞུང་གིས་སོ་སོ་སོ་གི་ལམ་སྟོན་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་འདི་ཧི་མ་ཅལ་མངའ་སྡེ་ལ་ཡིན་པར་བྱས་ན་ལམ་སྟོན་ཡོད་རེད། དེ་འདྲ་བོ་བོད་དེ་རྒྱལ་ཁབ་སོ་སོ་སོའི་ཁག་ནང་ལོགས་ལ་ཡིན་པར་བྱས་ན་རྒྱ་གར་མངའ་སྡེ་ཁག་སོ་སོའི་ནང་ལོགས་ལ་ས་གནས་གཞུང་གི་ལམ་སྟོན་ཡོད་རེད། དེའི་ལམ་སྟོན་གཞི་བཟུང་དང་། དེ་གི་སྒྲིག་འཛུགས་དང་མཐུན་པ་དང་། དེ་གི་གནས་སྟངས་དང་མཐུན་པའི་ཐོག་ནས་ཨ་ནི་ཚང་མས་ཀྱི་སྲུང་བརྩི་ཞུ་ཐུབ་ན་ཡག་པོ་འདུག་ཟེར་ཏེ་ཞུ་ཡས་ཡིན། ཕྱོགས་མཚུངས་རིང་མིན་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པའི་ལྔ་དང་50ཚོགས་འདུ་དེ་ཡང་དུས་ཚོད་ངེས་མེད་བར་ཕར་འགྱངས་གནང་དགོས་བྱུང་ཡོད་ཀྱང་། ཕྱི་ཟླ་8པའི་གཞོན་སྐྱེས་ལྔ་དང་50ཚོགས་འདུ་དེ་ནི་སྔོན་གྱི་འཆར་གཞི་གཞིར་བཟུང་མུ་མཐུད་སྐོང་ཚོགས་གནང་འཆར་ཡོད་སྐོར་གསལ་བཤད་འདི་འདྲ་གནང་ཡོད་པ་རེད། དེ་ཕྱི་ཟླ་4པའི་གི་ཚེས་2ནས་5བར་དུ་ལ་དེ་སྔོན་ང་ཚོས་ཀྱི་ག་རེ་གོ་སྒྲིག་ཞུས་ཡོད་ཟེར་ན། ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ལྔ་དང་50གི་ཚོགས་ཆེན་ཅིག་ང་ཚོས་གྲ་སྒྲིག་ཞུས་ཡོད་རེད། ཡིན་ནའི་ད་དེ་ད་ལྟའི་གི་ཏོག་དབྱིབས་ནད་འབུ་གི་རིམས་ནད་ཀྱི་དཀའ་ངལ་གྱི་ཐོག་ནས་ཡིན་པར་བྱས་ན་ཅིག་འགྱངས་དགོས་ཡ་གི་གནས་ཚུལ་ཞིག་ཆགས་འགྲོ་གི་འདུག་དེ་དུས་ཚོད་ངེས་མེད་ཀྱི་ཐོག་ནས་ཕར་འགྱངས་པ་ཡིན། དེ་དེ་འདྲ་འགྱངས་ཡོད་ཟེར་བྱས་འབྲེལ་ཡོད་ཚང་མ་ལ་ང་ཚོས་ཀྱི་ཡིག་ཐོག་ནས་ཐུག་པ་གསལ་བསྒྲགས་བྱས་བཞག་ཡོད། དེ་གཅིག་ཞུ་ཡིན། དེ་ནས་དོན་ཚན་གཞན་པ་དེ་འདི་རེད། ད་ལྟ་ང་ཚོ་ཕྱི་ཟླ་འདིའི་ལོ་གི་ཕྱི་ཟླ་8པའི་ནང་ལོགས་ལ་ཨ་ནི་ཚེས་གྲངས་11ནས་14བར་དུ་ལ་གཞོན་སྐྱེས་ཀྱི་ལྔ་དང་50ཅིག་དེ་འདྲ་ཅིག་ལས་ཤག་ཅིག་གོ་སྒྲིག་ཞུས་ཡོད་རེད། ཡིན་ན་དེའི་ཐོག་ལ་འདི་འགྱུར་བ་ཕྱིན་ཡོད་རེད་ཟེར་ན་འགྱུར་བ་ཕྱིན་མེད། དེ་ད་ལྟའི་ཚོད་དེ་ཡིན་པར་བྱས་ན་ད་ག་རང་འདུག་གནས་བསྡད་ཀྱི་ཡོད། ཨ་ནི་དེ་དང་མཉམ་ཞུགས་གནང་མཁན་རེད། མཉམ་ཞུགས་གནང་ཡ་འདོད་པ་ཡོད་མཁན་ཚང་མས་ཀྱི་ཡིན་པར་བྱས་ན་སྙན་ཞུ་དེ་འདུག་ཕུལ་རོགས་གནང་ཞུ་ཡ་ཡིན། ཡིན་ནའི་ནད་ཡམས་འདིའི་གི་གནས་སྟངས་དེ་ཡར་རྒྱས་མ་ཕྱིན་པ་དང་། དེ་རང་གནས་ཆགས་པར་བྱས་འདི་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་པར་བྱས་ན་དུས་ཚོད་དེ་ལ་ཡང་ང་ཚོས་ཀྱི་དུས་འགྱངས་འཇོག་དགོས་པའི་གི་གནས་སྟངས་ཆགས་པར་བྱས་ན་དུས་ཚོད་ཚང་མར་གསལ་བསྒྲགས་ཞུ་ཡ་ཡིན། ད་ལྟའི་ཆར་དུ་ཡིན་པར་བྱས་ན་དེ་ལ་འགྱུར་བ་གང་ཡང་མེད་ཅེས་དུ་ཞུ་ཡ་ཡིན། དེ་ནས་མཐའ་མའི་ལྟ་རྟོག་དེ་ལ་ད་ནས་ ནད་རིམས་འདི་ཅིག་ད་ལྟ་འཛམ་བུ་གླིང་ནང་ལ་ཞེ་པོ་ཅིག་ཁྱབ་བསྡད་ཀྱི་ཡོད་རེད། འདི་ག་དུས་གཙང་མ་ཆགས་ཀྱི་ཡོད་མེད་ཅིག་ཧ་གོ་ཡ་ཡོད་མ་རེད། ཡིན་ནའི་འདི་ཅིག་གནས་སྟངས་ཡར་རྒྱས་མ་འགྲོ་བ་བར་དུ་དང་། དེའི་གི་ཅིག་ནད་ཀྱི་དཀའ་ངལ་དེ་མ་སེལ་བར་དུ་ལ་བོད་མི་ཚང་མ་ཡིས་ཚང་མས་ཀྱི་ཅིག་གཟབ་གཟབ་བྱས་དང་དེ་དང་མཉམ་པོའི་ཡུལ་མི་དང་མཉམ་པོ་བསྟུན་བྱས་དེ་ལ་སྔོན་འགོག་ག་འདྲ་བྱེད་དགོས་འདུག་ཕར་ཚུར་རོགས་པ་ག་འདྲ་བྱེད་དགོས་འདུག་དེ་ཚང་མ་ལ་འདུག་བྱས་འབད་བརྩོན་ཞུ་རོགས་གནང་ཟེར་བྱས་འོ་དེ་འདྲས་ཀྱི་ལམ་སྟོན་ཞིག་ཕེབས་སོང་། ད་ག་ཡིན། གོང་དུ་ཞུས་པ་བཞིན་ཏོག་དབྱིབས་ནད་དུག་ཁྱབ་གདལ་ཤུགས་ཆེ་རྐྱེན་པས་མི་མང་གི་འཕྲོད་བསྟེན་གལ་ཆེར་འཛིན་ནས་བོད་མིའི་སྒྲིག་འཛུགས་ནས་5་དང་50་རྒྱལ་སྤྱིའི་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་དུས་ཚོད་ངེས་མེད་བར་ཕར་འགྱངས་གནང་ཡོད་པ་གསུངས་ཡོད་པ་རེད། དེ་ཡང་ད་ལན་ཆེས་ཐོག་མར་ཕྱི་ཟླ་4་པ་ཚེས་2་ནས་4་བར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་དུ་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་བོད་མིའི་སྒྲིག་འཛུགས་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཁག་གི་དབར་འབྲེལ་ལམ་བཟང་དུ་གཏོང་ཆེད་དང་། ད་ག་ནང་བཞིན་བོད་ཀྱི་རྩ་དོན་རྒྱུན་མཐུད་ཐབས་སོགས་ཀྱི་ཆེད་དུ་5་དང་50་ཚོགས་འདུ་སྐོང་ཚོགས་གནང་གཏན་འཁེལ་ཡོད་པ་རེད། ད་ཆ་ཀོ་རོ་ན་རིམས་ནད་རྐྱེན་པས་5་དང་50་ཚོགས་ཆེན་འདི་བཞིན་ཕར་འགྱངས་གནང་དགོས་བྱུང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ནས་ཚོགས་ཆེན་ལ་རོགས་རམ་གནང་མཁན་དང་ཚོགས་བཅར་བ་ཡོངས་ལ་ད་བར་རྒྱབ་སྐྱོར་དང་བསམ་ཤེས་གནང་བར་ཐུགས་རྗེ་ཆེ་གསུངས་འདུག་ལོ་ལྔ་ཡི་རིང་བསྟུད་མར་བོད་ནི་འཛམ་གླིང་ནང་ཆེས་རང་དབང་མེད་པའི་རྒྱལ་ཁབ་ཨང་གཉིས་པ་ཐོན་ཡོད་པ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་Freedom House་ཞེས་རང་དབང་ཁང་པས་ཕྱི་ལོ་2020་ལོའི་སྙན་ཐོའི་ནང་ཐོན་འདུག་དེ་ཡང་ཁ་ཉིན་ཕྱི་ཟླ་3་པའི་ཚེས་4་ཉིན་རང་དབང་ཁང་པས་ཕྱི་ལོ་2020་ལོའི་སྙན་ཐོའི་ནང་འཛམ་གླིང་གི་རྒྱལ་ཁབ་210་དང་མངའ་ཁུལ་ཁག་ལ་ཞིབ་འཇུག་གནང་བའི་ཁྲོད་ནས་རྒྱལ་ཁབ་83་དང་མངའ་ཁུལ་གཅིག་བཅས་རང་དབང་ཡོད་པའི་ཁོངས་སུ་འཁོད་འདུག་དེ་ནས་རྒྱལ་ཁབ་63་དང་མངའ་ཁུལ་བཞི་ཅུང་ཟད་རང་དབང་ཡོད་པ་དང་། རྒྱལ་ཁབ་49་དང་མངའ་ཁུལ་10་ལ་རང་དབང་མེད་པ་བཅས་འཁོད་འདུག་འདིའི་ཁྲོད་སི་རི་ཡ་ནི་འཛམ་གླིང་ནང་ཆེས་རང་དབང་མེད་པའི་རྒྱལ་ཁབ་ཨང་དང་པོ་དང་གཉིས་པ་དེ་བོད་ཡིན་པ་གསལ་ཡོད་པ་རེད། དེ་ནས་གསུམ་པ་དེ་ཏུརཀ་མེ་ནི་སི་ཐན་དང་བཞི་པ་ལྷོ་སུ་དཱན། ལྔ་པ་བྱང་ཀོ་རི་ཡ་བཅས་ཡིན་ཞིང་། རང་དབང་ཁང་པས་འཛམ་གླིང་ནང་འགྲོ་བ་མིའི་རང་དབང་གི་ཐོག་དམ་དྲག་ཤུགས་ཆེ་ཤོས་བྱེད་མཁན་རྒྱལ་ཁབ་15་མིང་གཞུང་བཀོད་པའི་ཁོངས་ནས་རྒྱ་ནག་དེ་ཡི་ཁྲོད་ནས་གཅིག་ཆགས་ཡོད་པ་མ་ཟད། གྲངས་ཉུང་མི་རིགས་གཙང་བཟོ་བྱེད་མཁན་གྱི་རྒྱལ་ཁབ་11་ཡོད་པའི་ཁྲོད་ནས་གཅིག་རེད་ཅེས་མིང་འདོན་གནང་ཡོད་པ་རེད། རྒྱ་ནག་གཞུང་གིས་དེ་སྔོན་བོད་མི་དང་ཧྥ་ལུང་གོང་ཞེས་རྒྱ་རིགས་ཆོས་འཁོར་སྒོམ་སྒྲུབ་ཉམས་ལེན་པ་ཚོའི་ཐོག་ལ་དྲག་གནོན་ཚད་ལས་བརྒལ་བ་བྱས་ཡོད་པ་བཞིན། ད་ལྟ་ཤར་ཏུར་ཀི་སི་ཐན་ནང་རིག་གཞུང་རྩ་གཏོར་གྱི་ལས་འགུལ་སྤེལ་བཞིན་ཡོད་པ་དཔེ་མཚོན་དུའང་བཀོད་ཡོད་པ་རེད། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་43་པ་འཚོགས་བཞིན་པ་དང་། ལྷན་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་དོན་གཅོད་ལས་ཁུངས་ནས་འབྲེལ་ཡོད་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ནང་བོད་མིའི་རིག་གཞུང་སྲུང་སྐྱོབ་ལས་འགུལ་བ་རྣམས་ལ་དྲག་གནོན་བྱེད་བཞིན་པའི་གནད་དོན་སྐོར་གླེང་གནང་འདུག་དེ་ཡང་ཁ་སང་ཕྱི་ཚེས་4་ཉིན་ལྷན་ཚོགས་སུ་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་རྒྱལ་ཚོགས་ཀྱི་དམིགས་བསལ་ལྟ་ཞིབ་མི་སྣ་ལྕམ་སྐུ་ཀ་རི་མ་བེན་ནའུ་མཆོག་གིས་རིག་གཞུང་སྲུང་སྐྱོབ་ལས་འགུལ་བའི་གནད་དོན་སྤྱིའི་སྐོར་སྙན་ཐོ་སྤྱན་འབུལ་གནང་བ་དང་། སྙན་ཐོར་རིག་གཞུང་སྲུང་སྐྱོབ་ལས་འགུལ་བ་རྣམས་ཀྱི་གལ་གནད་དང་དེ་དག་ལ་ངོས་འཛིན་དང་རམ་འདེགས་གང་དྲག་དྲག་བྱེད་དགོས་པ་བཀོད་ཡོད་པ་རེད། སྐབས་དེར་ཚོགས་ཐོག་ཏུ་འཇིགས་ཉེན་མི་རིགས་སྲུང་སྐྱོབ་ཚོགས་པའི་མིང་ཐོག་ནས་སུད་སི་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་འབྲེལ་ཡོད་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདས་པའི་ལོ་ངོ་60་ལྷག་ནས་བཟུང་རྒྱ་ནག་གཞུང་ནས་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་གཏོར་བཤིག་གང་ཐུབ་བྱས་ཡོད་སྐོར་དང་། བར་ལམ་བླ་རུང་ཆོས་སྒར་དང་ཡ་ཆེན་སྒར་གཏོར་བཤིག་བཏང་བ་མ་ཟད། རྒྱ་ནག་གཞུང་གི་བྱ་སྤྱོད་དེར་མི་འདོད་པའི་རྣམ་འགྱུར་སྟོན་མཁན་གྲྭ་བཙུན་རྣམས་ཟུར་འཇོག་གིས་ཆབ་སྲིད་སློབ་གསོ་ཟེར་བ་སྤེལ་ཡོད་པ་སོགས་གསུངས་འདུག་དེ་དང་ཆབས་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་བསོད་ནམས་དཔལ་ལྡན་ལགས། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཨ་ཉག་སེང་གྲགས་ལགས་བཅས་ཀྱིས་གནད་དོན་སྐོར་ཡང་གླེང་གནང་འདུག་ལྷན་ཁང་ལ་ང་ཚོས་རེ་འདུན་ག་རེ་ཞུས་པ་ཡིན་ལབ་པ་ཡིན་ན། ལྷན་ཁང་ནས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ཨ་ཉག་སེང་གྲགས་གཙོས་པའི་བཙོན་ཁང་ནང་ལྷག་པའི་བོད་མི་ཚོ་ངེས་པར་དུ་གློད་གྲོལ་བྱེད་དགོས་ཡོད་པ་དང་། དེ་ནས་འགྲོ་བ་མིའི་ཐོབ་ཐང་སྒང་ལ་ཕྱག་ལས་གནང་མཁན། ལྷག་པར་དུ་སྐད་ཡིག་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ་སྒང་ལ་ཕྱག་ལས་གནང་མཁན་ཚོ་སུན་པོ་བཟོ་ཡ་དང་དམ་དྲག་བྱེད་ཡ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ཡོད་པ་སྒང་ལ་ཨ་ནི་ནུས་ཤུགས་སྤྲད་དགོས་འདུག་ལབ་ནས་ང་ཚོས་རེ་འདུན་ཞུས་ཡིན། མཐའ་དོན་ལྷན་ཚོགས་ཐོག་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ལས་འགུལ་བ་རྣམས་གློད་གྲོལ་གཏོང་དགོས་པ་དང་། བོད་མི་ལས་འགུལ་བ་དེ་དག་ལ་མནར་གཅོད་དང་དྲག་གནོན་མཚམས་འཇོག་དང་། ཁྲིམས་རྩོད་པ་གླ་གཡར་བཅུག་སྟེ་དྲང་བདེན་ལམ་ནས་ཁྲིམས་བཤེར་བྱ་རྒྱུའི་རང་དབང་སྤྲོད་དགོས་པའི་འབོད་སྐུལ་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།